ཁྱད་མཁས་མི་སྣའི་བགྲོ་གླེང་ནང་ལ་གདན་འདྲེན་ཞུས་བཞག་འདུག་སྔོན་མ་ཡང་གདན་འདྲེན་ཞུས་སོང་། ད་ས་ཆ་གཞན་པ་ལ་གདན་འདྲེན་ཞུས་འདུག་ས་ཆ་ཁ་ཤས་ཀྱིས་ངོ་སྤྲོད་བྱེད་དུས་ལྷ་རམས་པ་དགེ་བཤེས་ལྷག་རྡོར་ཟེར་གྱི་འདུག་ལྷ་རམས་པ་མ་རེད་ང་། དེ་རིང་གསལ་བོ་བྱས་ནས་མཇུག་མ་ནས་འདི་མ་ལབ་རོགས་བྱེད། གས་སྐད་ཤེས་ཀྱི་མེད། འོ་འདི་སྐྱག་རྫུན་བཤད་ཀྱི་འདུག་ཕ་གི་གཅིག་ལབ་ནི་དེ་ལམ་སང་ཁོས་དེ་མ་རེད་ད་ཟེར་རྩེད་རྒྱབ་བསྡད་ན་ཆོག་ས་མི་འདུག་དེ་བཞིན་འདུག་སེ་ལས་བསྡད་དུས་གཅིག་ངོས་ལེན་བྱས་པའི་བཟོ་འདྲ་པོ་བྱས་དེ་ཆོ་གཅིག་ཀྱང་མི་འདུག་ལྷ་རམས་པ་མེད། ནང་ཆོས་འདི་ཚོ་གས་སྐད་ཤེས་ཀྱི་མེད། སྦྱང་ཡས་སྦྱང་ཡོད་རེད་དེ། འདི་གཅིག་ཞུ་ཡས། ཨ་ནི་ད་ལྟ་འདི་ཆེད་མཁས་མི་སྣའི་འདི་ད་ཆེད་མཁས་ཟེར་ཁ་དེ་ཆ་དང་ཆེད་བྲིས་ཤག་ཆ་འདྲ་པོ་ཆེད་དང་ཆེད་ཟེར་བྲིས་མི་འདུག་ད་ག་དོན་དག་ག་རེ་གོ་གི་ན། ཁྱད་པར་དུ་འཕགས་པའི་མཁས་པ་ཟེར་གི་ཡོད་ན་ག་རེ་ཟེར་གི་ཡོད་ན། འོ་དེ་འདྲའི་ཁྱད་པར་དུ་འཕགས་པའི་མཁས་པ་ཡིན་ན་རྩ་བ་ཉིད་ནས་མེད། ཨ་ནི་དེ་རིང་གི་སྐད་ཆ་བཤད་ཡས་དེ་ཡང་དཔེ་དེ་ཚན་རིག་དང་ནང་ཆོས་ག་རེ་ཟེར་བར་འབྲེལ་ལམ་གསར་གཏོད་ཀྱིས་བོད་བརྒྱུད་ནང་བསྟན་ལ་ཕན་འབྲས་ཟེར་ལབ་འདུག་བ། བྱེད་དུས་ཚན་རིག་སྐོར་ལ་གང་གང་ཤེས་ཀྱི་མེད། ཛི་རོ་ཡིན། འདི་མ་ལབ་ན་ཡང་ཁོ་ཁ་ཤས་ཀྱིས་ཚན་རིག་མཁས་པ་ཞིག་མེད་འགྲོ་བསམ་ལོག་རྟོག་སྐྱེ་གི་རེད་བ། གང་གང་ཤེས་ཀྱི་མེད། ད་ད་ལྟ་སྐབས་སུ་བབ་པ་ཡང་འདི་དུས་ཚོད་ཞེ་དྲག་མེད་ཙང་། འདི་སྐབས་སུ་བབ་པ་རྒན་ང་ག་དུས་བཀག་ན་ངས་ཐག་བཞག་གི་ཡིན། ད་དཀའ་ངལ་གང་ཡང་མེད། ད་ད་ལྟ་ཚན་རིག་གི་ཕན་འབྲས་ག་རེ་བྱུང་རེད་ཟེར་དེ། དང་པོ་ང་ཚོ་ག་རེ་ཤེས་དགོས་འདུག་ཟེར་ན། སྐུ་མདུན་གྱི་དགོངས་པ་བཞེས་སྟངས་ཞལ་ནས་མ་གྱུར་སེམས་ཅན་ཐམས་ཅད་གསུང་བ་ནང་བཞིན། དངོས་གནས་དགོངས་པ་བཞེས་སྟངས་དང་ཕྱག་ལས་གནང་སྟངས་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་དེ་ཅིག་ཤེས་དགོས་འདུག་ད་དཔེར་ན་ད་ལྟ་སྐབས་སུ་བབ་པ་ངས་ཚན་རིག་དང་འབྲེལ་བ་བཞག་པ་ཡིན་ན། སྐུ་མདུན་གྱི་དགོངས་གཞི་འདི་འཛམ་བུ་གླིང་སྤྱི་གི་རྣམ་དཔྱོད་ཅན་གྱི་མི་མང་པོས་ཀྱི་བསམ་བློ་བཏང་སྟངས་དང་མཐུན་པ་ག་འདྲ་ཆགས་འདུག་ངས་འདི་གཅིག་ཞུ་ཡིན་འགྲོ། དང་པོ། དཔེར་ན་ཆ་བཞག་ན། ནུབ་ཕྱོགས་པའི་ནང་ལ་དང་པོ་ནུབ་ཕྱོགས་པའི་ལྟ་གྲུབ་མ་གཏོགས་ཀྱི་ཚན་རིག་ཟེར་ཟུར་དུ་ཡོད་མ་རེད། རིམ་པས་རིམ་པས་ཚན་རིག་ཟུར་དུ་ཆགས་རེད། དེ་ག་ནང་བཞིན་ནུབ་ཕྱོགས་ལ་ཆོས་ཟེར་དེ་མ་གཏོགས་ཀྱི་སི་པི་རི་ཅུ་ལི་ཊི་ཟེར་དེ་ཅིག་འདུག་བ། དེང་སང་དེ་ཡོད་མ་རེད། དེ་ཟུར་དུ་ཆགས་རེད། ནུབ་ཕྱོགས་པའི་གི་གཞུང་འདི་ཚོ་ཚང་མ་དབང་སྒྱུར་སུས་བྱེད་ཀྱི་ཡོད་རེད་ཟེར་ན། དགོན་པ་ཅར་ཆི་གིས་བྱེད་ཀྱི་ཡོད་རེད། ཅར་ཆི་མ་ཡིན་པའི་གི་གཞུང་ཟེར་ཟུར་དུ་ཡོད་མ་རེད། རྗེས་མ་འདི་ཟུར་དུ་ཆགས་རེད། ད་འདི་གསུམ་འདི་ཟུར་དུ་ཆགས་སྟངས་ཅིག་ཤེས་ན། ཨ་ནི་སྐུ་མདུན་དགོངས་པ་ག་ཚད་རྒྱ་ཆེན་པོ་ཡིན་པ་འདི་ང་ཚོ་ཧ་གོ་གི་རེད། དཔེར་ན་ནུབ་ཕྱོགས་པའི་ལ་ལྟ་གྲུབ་མ་གཏོགས་ཚན་རིག་མེད་པ་ཡིན་ཙང་། ནུབ་ཕྱོགས་པའི་ལྟ་གྲུབ་ནང་ལོགས་ལ་མཐོང་ཡས་མེད་མཁན་གྱི་མེ་ཊ་ཕི་ཟིག་ཟེར་གྱི་འདུག་བ། གཟུགས་ཅན་ལས་འདས་པའི་གནས་ཚུལ། ད་ལྷ་ཡོད་རེད། ཀླུ་ཡོད་རེད། དེ་ཚང་མ་ཡོད་རེད། འདྲ་མི་འདྲ་མཐོང་ཡས་མེད་མཁན་མང་པོ་ཡོད་དུས། ཨ་ནི་རྣམ་དཔྱོད་ཅན་མང་པོ་ཞིག་གིས་ག་རེ་བསམ་བློ་བཏང་རེད་ཟེར་ན། ད་ཁྱེད་རང་གིས་མཐོང་ཡས་མེད་མཁན་གྱི་ལྷ་དང་ཀླུ་དང་ད་ག་རེ་གོཌ་ཟེར་གྱི་འདུག་བ། འཇིག་རྟེན་པའི་དཀོན་མཆོག་མང་པོ་ཡོད་རེད་ཟེར། དེ་ཡོད་རེད་ཡོད་མ་རེད་ང་ཚོས་ལབ་ཀྱི་མེད། ངས་ཤེས་ཀྱི་མེད། ཁྱེད་རང་ནོར་འཁྲུལ་རེད་གས་ཟེར་གྱི་མེད། ཡིན་ན་ང་ཚོ་མི་དཀྱུས་མ་གི་མི་ཚེ་སྐྱེལ་ཡས་ལ། ཏོག་ཙམ་མཐོང་ཡས་ཐོས་ཡས་ཡོད་མཁན་སྐད་ཆ་འདི་བཤད་དགོས་འདུག་དེ་གནད་འགག་དཔེ་ཆེན་པོ་རེད། ད་ང་བལྟས་ན་གནད་འགག་དཔེ་ཆེན་པོ་རེད། ཐར་པ་ཐམས་ཅད་མཁྱེན་པ་གལ་ཆེན་པོ་རེད། ཡིན་དང་ཡིན། སེམས་བཟང་པོ་བྱེད་གལ་ཆེན་པོ་རེད། ཡིན་དང་ཡིན། ང་ཚོ་ལུང་པ་ག་འདྲས་ཤོར་རེད། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ང་ཚོ་བོད་ལུང་པ་ཤོར་འགྲོ་སྐབས་དེ་ལ་སྲུང་མ་དེ་ཚོ་ད་ད་ཚོ་དེ་ཚོ་ལུང་བསྟན་མང་པོ་ཞུས་རེད། ལུང་བསྟན་མང་པོ་བརྒྱབ་རེད། གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཟེར། ལུང་བསྟན་དེ་འདྲ་བརྒྱབ་ཡས་ཡོད་ན་སྔ་སང་སང་ནས་ལུང་བསྟན་བརྒྱབ་ཡོད་ན་ང་ཚོ་གྲ་སྒྲིག་བྱེད་ཡས་ཡོང་གི་རེད་བ། དེ་འདྲ་བརྒྱབ་ཡས་མི་འདུག་དེའི་སྐབས་ལ་ནི་མོ་ཞེ་པོ་ཅིག་བརྒྱབ་རེད། ཁེ་ཁེ། ཐིག་མ་སོང་། ངས་ཤེས་གོ་མ་རེད། ད་ཁྱེད་རང་ཚོ་ཉན་ཡོད་རེད། སྐུ་མདུན་གསུངས། དེ་སྡོམ་བརྒྱབ་ནས་དེའི་རྗེས་ལ་སྐུ་མདུན་ག་རེ་གསུངས། ད་ང་ཚོ་བྱས་ཙང་ད་ང་ཚོ་ལས་ཀ་བྱེད་དགོས་འདུག་ཨ། དེ་ད་ངས་སྡོམ་བཞག་ནི་དེ་རེད། བྱས་ཙང་ནང་ཆོས་ལ་ཕན་འབྲས་ག་རེ་བྱུང་སོང་ཟེར་དུས་ཚན་རིག་དང་ནི་ལས་ཀ་བྱེད་དགོས་འདུག་ཨ་ཟེར་ཏེ། འདུག་སེ་དེ་སོ་སོ་མི་སྒེར་གྱི་ཐོག་ནས་དངོས་གནས་སྐྱིད་པོ་ཡོད་རེད། ད་སྒོམ་རྒྱབ་རེད་བ། བྱང་ཆུབ་སེམས་སྒོམ་སྙིང་རྗེ་སྒོམ་ཡིན་ད་ཡིན། དཔེ་མ་སྲིད་ཡག་པོ་རེད། ད་འདི་གི་སྒེར་གྱི་འགྲོ་སྟངས་རེད། སྤྱི་ཚོགས་ནང་ལ་སྐད་ཆ་བཤད་ཡོང་ན། སྒོམ་རྒྱག་མཁན་ཉམས་ལེན་བྱེད་མཁན་ཡོད་ན་ཡང་དེ་གི་སེམས་འགྱུར་ནས་བྱུང་སོང་ཟེར་ནས་སྤྱི་ཚོགས་ནང་སླེབས་ཐུབ་པ་ཞིག་དགོས་ཀྱི་འདུག་བ། དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ཡེ་ཤུ་གི་སྨན་ཁང་དེ་འདྲའི་ནང་ལ་མི་ནད་པ་དཔེ་ཚབས་ཆེན་པོ་དཀའ་ངལ་ཡོད་མཁན་གྱི་དེ་འདྲའི་སྨན་བཅོས་བྱས་ནས་ཡག་པོ་ཞེ་པོ་ཅིག་ལྟ་རྟོག་བྱས་ནས་དྲག་འགྲོ་དུས། ཨ་ནི་དེ་ཚོ་སློབ་སྦྱོང་མེད་མཁན་དེ་ཚོས་ལབ་ཀྱི་ཡོད་རེད་ཟེར། ད་འདི་དགོན་པ་འདི་སུ་ཡིན་ཆོས་ག་རེ་ངས་ཤེས་ཀྱི་མེད་ཟེར། ཡིན་ན་འདི་ང་ལ་བཀའ་དྲིན་ཆེན་པོ་ཡག་པོ་ཞེ་པོ་བྱུང་སོང་། ང་ཆོས་འདི་རང་བྱེད་ཀྱི་ཡིན་ལབ་དགོས་རེད་ཟེར། དེ་ཚོ་ང་ཚོ་ཤེས་དཔེ་གལ་ཆེན་པོ་རེད་ད། སོག་ཡུལ་ལུང་པ་ལ་སྐད་ཆ་དེ་འདྲ་བྱུང་ཡོད་རེད་ད། ནུབ་ཕྱོགས་པའི་གི་ད་ལྟ་ག་རེ་ཟེར་དགོས་རེད། ཡེ་ཤུ་པ་དང་འདི་ཚོ་སླེབས་དུས་ཁ་ཡོད་ལག་ཡོད་རོགས་པ་བྱེད་འགྲོ་གི་འདུག་བོད་པའི་གྲྭ་པ་ཅིག་སླེབས་དུས་གོ་ཡས་ཡོད་ལ་མེད་ལ་ཅིག་ཆུ་ཚོད་རིང་ཐག་ཆོད་ཅིག་བཤད། དེ་རྗེས་ལ་འབུལ་བ་དེ་བསྡུས་འགྲོ་བཞག་འདུག་ང་རང་ཚོ་ནང་ལོགས་ཀྱི་སྐྱོན་དེ་ནང་ལོགས་ཀྱི་སྟོན་དགོས་རེད་བ། མ་གཏོགས་ཡག་རིང་ཡག་གཏམ་ཡག་གཏམ་འཇོན་གཏམ་རྐྱང་རྐྱང་འཇོན་ཡས་ག་རེ་ལུང་པ་ཤོར་ཚར་རེད། དེ་ཚོ་བཤད་ནས་ད་འགྱུར་བ་བཏང་ནས་ཡག་པོ་ཆགས་ཡས་ཀྱི་བསམ་བློ་བཏང་དགོས་རེད་བ། འོ་དེ་ཚོ་ལ་ཚན་རིག་གིས་ཕན་གྱི་རེད། ནུབ་ཕྱོགས་པའི་གི་ལྟ་གྲུབ་ནང་ལ་དེ་ཡོད་པ་ཡིན་ཙང་ཨ་ནི་ད་གིན་ངས་ལབ་པ་ནང་བཞིན་རེད། ད་དེ་ཁྱེད་རང་བདེན་པ་ཡིན་མིན་ངས་ཤེས་ཀྱི་མེད། ཡིན་གྱི་རེད། ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་དངོས་སུ་མཐོང་ཡས་ཡོད་མཁན་ཅིག་བཤད་དགོས་འདུག་ དེ་ནི་ཚན་རིག་འདུག་ཁ་ཁ་ཆགས་རེད། མེ་ཊ་ཕི་ཟིག་སི་ཟེར་ཚིག་ཅིག་འདུག་བ། མེ་ཊ་ཟེར་ན་འདས་པ། ཕི་ཟིག་སི་ཟེར་ན་དངོས་ཁམས། དངོས་ཁམས་ལས་འདས་པ། དངོས་ཁམས་གཟུགས་ཅན་ལས་འདས་པ་ཟེར་ཏེ་ཚིག་མེ་ཊ་འདི་ལྐོག་ནས་ཕི་ཟིག་སི་ཟེར་ཏེ་ཚན་རིག་འདི་ཟུར་དུ་ཐོན་རེད། ད་དེ་ནང་ལ་ཚན་རིག་ཕི་ཟིག་སི་ཟེར་དུས་གཟུགས་ཅན་དངོས་པོ་ཟེར་གོ་རེད། ད་ལྟ་ཡས་ཡོད་མཁན་མཐོང་ཡས་ཡོད་མཁན། ད་མོ་ཊ་བཟོ་གི་ཡོད་ན་འདྲ། གློག་བཟོ་གི་ཡོད་ན་འདྲ། ཁང་པ་རྒྱབ་གི་ཡོད་ན་འདྲ། ད་མང་པོ་ཞེ་པོ་ཅིག་འདུག་བ། དེ་ཚོ་ཚང་མ་ཚན་རིག་འདི་ལ་བརྟེན་ནས་བྱུང་ཀྱོག་རེད། བྱས་ཙང་ང་ཚོ་གི་ཆོས་པ་ཚོ་གི་ལུས་ཀྱི་བདེ་ཐང་ཡིན་ན་རེད། རེད་བ། ཕར་ཚུར་འགྲུལ་བཞུད་བདེ་ཐང་ཡིན་ན་རེད། སྨན་བཅོས་ཡིན་ན་རེད། དེ་ཚོ་ཚང་མ་དེ་འདྲའི་ཐོག་ནས་ཚན་རིག་ཐོག་ནས་བྱུང་ཀྱོག་རེད་བ། བྱས་ཙང་ཆོས་པ་ལ་ཕན་ཡས་ཡིན་པ་རེད་བ། དེ་འདྲས་ཀྱི་ལུས་ཀྱི་འཕྲོད་བསྟེན་དང་ད་ང་འདི་གཅིག་དྲན་སོང་། ལམ་སང་འདི་གཅིག་ལྷང་འདི་གཅིག་ཤར་སོང་། སྔོན་མ་ང་ཚོ་འདི་གཅིག་ཚུགས་རེད། ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ཚན་རིག་མཁས་པ་དང་ནང་པའི་མཁས་པ་གི་ཉི་མ་ལྔ་གི་བགྲོ་གླེང་ཅིག་ཚོགས་རེད། ཨ་ནི་གཏམ་བཤད་བྱས་བགྲོ་གླེང་བྱས་དེ་འདྲ་བྱས་ནས་ད་ཉི་མ་མཐའ་མ་དེ་རེད། ཉིན་གུང་རྒྱབ་ལ་དེ་ཚོགས་འདུ་དེ་ཚར་བ་དང་སྐུ་མདུན་ཕེབས་རེད། མཐའ་མ་མཐའ་མ་དེ་ང་ཅིག་བཤད་དགོས་འདུག་ང་ཚོ་དེ་གོ་སྒྲིག་བྱེད་མཁན་རེད་བ། ཨ་ནི་མ་འོངས་པ་ལ་ཚན་རིག་ཁ་ཕྱོགས་ག་པར་འགྲོ་གི་ཡོད་ཟེར་དེ་འདྲ་ཅིག་སྒང་ལ་བཤད་དགོས་འདུག་དེ་སྐུ་མདུན་འཁྲིས་ལ་བསྡད་ནས་བཤད་དགོས་རེད། ད་བཤད་དུས་ང་ནམ་རྒྱུན་ནས་ཁར་ཁ་བརྡུང་མ་གཏོགས་བཤད་ཤེས་ཀྱི་མ་རེད་སྐད་ཆ། བྱས་ཙང་ངས་ག་རེ་བཤད་ཡོད་ཟེར་ན། ད་ཚན་རིག་སྦྱངས་ནས་ཕན་ཐོགས་ག་རེ་ཡོད་མེད་འདི་ང་བཤད་དུས་ཚོད་ཡོད་མ་རེད། ངས་བཤད་ཤེས་ཀྱི་མ་རེད། དཔེར་ན་ང་ཚོ་གདན་ས་ཁག་དེ་བ་ཡིན་ན་ཡང་དངོས་གནས་ཁ་ཤས་དགེ་བཤེས་ལྷ་རམས་པ་བཏང་ཚར་བ། ཁ་ཤས་དགེ་བཤེས་བཏང་ག་ལ་མོ། ཁ་ཤས་དཔེ་ཆ་དཔེ་ཡག་པོ་དེ་འདྲས་མང་པོ་ཀེན་སར་དང་འདྲ་མི་འདྲ་ན་ནས་ཤི་གི་འདུག་བ། འོ་འདི་ཚོ་མ་ཤེས་ནི་རེད། ཚན་རིག་དང་ད་འཕྲོད་བསྟེན་དང་འདི་ཚོ་མ་ཤེས་ནི་རེད་ཟེར། བྱས་ཙང་སྦྱང་དགོས་རེད། དེ་ཚོ་ཤི་འགྲོ་ཡས་དེ་རྒྱ་མིས་བསད་མ་རེད་བ། ང་རང་ཚོ་གིས་མ་འཇོན་རེད་བ། ངས་འདི་ཞུ་ཡས་བྱུང་། དེ་འདྲ་སོ་རུ་ཚིག་ཁ་ཤས་ཅིག་ཞུས་ནས་དེ་ནས་ང་བུད་ཡིན་རེད་བ། ལམ་སང་བུད་དུས་སྐུ་མདུན་གྱིས་འདི་འགྲིག་སོང་མདོག་མདོག་ཅིག་ཕྱག་གནང་འདི་འདྲ་གནང་གི་འདུག་དངོས་གནས་ཡིན་ད། དེ་དུས་ངས་ཧམ་པ་བརྒྱབ་ནས་འདི་ཡི་ཅིག་བཤད་བྱུང་། དེ་ང་དེ་རིང་སྡིངས་ཆ་འདི་ང་དེ་སྐད་ཆ་བཤད་དེ་སྐུ་མདུན་འཁྲིས་ལ་བསྡད་ནས་སྐད་ཆ་བཤད་དཔེ་ཧམ་པ་ཚ་པོ་ཆགས་འདུག་ཡིན་ན་ང་བཤད་ཀྱི་ཡིན་ཟེར་ལབ་ཡིན། གཅིག་ག་རེ་ཟེར་ན་ད་དཔེར་ན་ད་ལྟ་དེ་དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་ས་ནས་གྲྭ་པ་ཁྲི་མང་པོ་དེ་བསྡད། ད་འདི་ནང་ལ་བསམ་གྱིས་མི་ཁྱབ་པའི་མཁས་པ་ཉམས་ལེན་པ་100%ཐོན་ཡོད་རེད། ཡང་དེ་ག་ནང་བཞིན་ང་དང་ང་འདྲ་བ། ཆོས་ཞེ་དྲག་མ་ཤེས། ཉམས་ལེན་ཞེ་དྲག་བྱེད་ཐུབ་ཀྱི་མ་དེ་མང་ཐག་ཆོད་ཡོད་རེད། འདི་ཡང་ངོས་ལེན་བྱེད་དགོས་རེད་ཟེར་ལབ་ཡིན། བྱས་ཙང་ད་ང་དང་ང་འདྲ་བ་ཆོས་གཏིང་ཟབ་པོ་མ་ཤེས། ཉམས་ལེན་བྱེད་མ་ཐུབ་མཁན་འདི་ཚོ་གིས་ད་ལས་ཀ་བྱེད་དགོས་རེད་ཟེར་ལབ་ཡིན། ད་ཁོ་གྲྭ་པ་ཡིན་ན་སྤྱི་ཚོགས་ཞབས་ཕྱི་ཞུས་སྟབས་བདེ་བོ་རེད་བ། ལས་ཀ་བྱེད་དགོས་རེད། དེ་མིན་པ་གི་འདུག་སེ་སྐྱེ་ཕོ་རང་འདུག་སེ་བསྡད་བསྡད་ན་རྩ་ནས་ལེན་པོ་མི་འདུག་ངས་ཚིག་འདི་རྡོག་རྡོག་གཉིས་ཞུས། ངས་ད་གསལ་པོ་དྲན་གྱི་འདུག་བྱས་རེད། དེ་འདྲ་ཡིན་དུས་ཁོང་ཚོ་གིས་བསམ་བློ་བཏང་སྟངས་འདི་འདི་བཏང་ནས་ཚན་རིག་ཟུར་དུ་བཞག་ནས། ད་དེང་སང་འཛམ་བུ་གླིང་གི་ཚན་རིག་ཡར་རྒྱས་ཕྱིན་ནས་ད་ང་ཚོ་མཐོང་ཡས་ཐོས་ཡས་ཡོད་དུས་ང་ཚོ་ཁ་ངོས་ལེན་བྱས་ན་རེད། མ་ཉན་པ་རེད། ང་ཚོ་མོ་བཱལ་ཕོན་གྱི་དབང་སྒྱུར་བྱས་ཚར་རེད། ང་ཚོ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་དང་མང་པོ་དེ་ཚོ་ཤེས་ན་མ་ཤེས་ན་དབང་སྒྱུར་བྱས་ཚར་རེད། ང་ཚོ་འགྲོ་འདུག་ཉལ་གསུམ་ཚང་མ་དབང་སྒྱུར་བྱས་ཚར་རེད། འོ་དེ་འདྲ་ཡིན་དུས་འདི་ཁོ་བཟང་ཕྱོགས་ལ་འགྱུར་བ་བཏང་ཐུབ་ཡས་ཀྱི། ཕར་ལ་གཅིག་པུ་ཚུར་ལ་གཅིག་པུ་མ་ཡིན་པར་ཕར་ལ་བཟང་ཕྱོགས་ཀྱི་འགྱུར་བ་བཏང་ཐུབ་པའི་ཆེད་དུ། ཡ་རབས་སྤྱོད་བཟང་བཙུགས་ཐུབ་པའི་ཆེད་དུ་སྐྱབས་མགོན་རིན་པོ་ཆེ་འབྲེལ་བ་བྱེད་དགོས་རེད། ད་གཉིས་པ་དེ། ཆོས་ཟེར་འདི་ལབ་ཡོང་དུས་གཅིག་པ་རེད། ཆོས་འདི་ལབ་ཡོང་དུས་དེ་ནི་ལྷ་གསོལ་ཀླུ་གསོལ་དེ་ནི་གཅིག་མང་པོ་ཡོད་རེད་བ། སྐྱེ་བ་སྔ་མ་ཕྱི་མ་ད་དེ་ནི་དཔེ་དེ་དཀོན་མཆོག་དེར་ད་མཐོང་ཡས་མེད་མཁན་མང་པོ་ཡོད་རེད་བ། དེ་ཚང་མ་མཐོང་ཡས་མེད་མཁན་ཚང་མ་མེད་པ་རེད་ཟེར་ང་དེ་ལབ་གི་མ་རེད་བ། དཔེར་ན་སེམས་འདི་ཚོ་ལམ་སང་མཐོང་ཡས་ཡོད་མ་རེད། ཡོད་མ་རེད་ཟེར་ལབ་གི་མ་རེད་དེ། ཡིན་ན་ད་ཁོང་ཚོ་ག་རེ་ལབ་པ་རེད་ཟེར་ན། ད་མཐོང་ཡས་ཐོས་ཡས་ཡོད་མཁན་ཚང་མ་ལ་ཁྱབ་ཐུབ་མཁན་ཞིག་ཟེར། རི་ལི་ཇན་ཟེར་དུས་ཡང་ཆོས་ཟེར་དུས་ཡང་བགོ་བཤའ་རྒྱག་འདུག་ག། རི་ལི་ཇན་ཟེར་དུས་གཅིག་མི་འདུག་བ། ཡེ་ཤུ། ནང་པ། ཁ་ཆེ། ད་སི་པི་རི་ཅུ་ལི་ཊི་ཟེར་དུས་སེམས་དོན་རིག་པ་ཟེར་དུས་ཚང་མས་ཀྱི་སེམས་དང་འབྲེལ་བ་ཡོད་དེ་ངས་བཟོ་བཅོས་རྒྱབ་ཐུབ་ཀྱི་དགོས་འདུག་དེ་ཁ་གཏད་བཅག་ས་དེ་འདྲ་ཆགས་རེད། ལོ་ཁ་ཤས་ཀྱི་གོང་ལ་ངས་མེག་སི་ཀོ་ཚོགས་འདུ་ཅིག་ཕྱིན་པའི་སྐབས་ལ་ཚོགས་འདུ་ཆེན་པོ་ཞེ་པོ་ཅིག་རེད། མི་ཕལ་ཆེར་ཁྲི་ཁ་ཤས་འཛོམས་ཀྱི་འདུག་དེ་འཛོམས་པའི་སྐབས་དེ་ལ་དེའི་ནང་མཁས་པ་ཅིག་འདུག་ཁོས་ཀྱི་སེམས་དོན་རིག་པ་དང་ཆོས་གཉིས་ཀྱི་སུ་ཕན་ཐོགས་ཆེ་འདུག་ཟེར་ཉམས་ཞིབ་བྱས་ནས་དེབ་ཅིག་བྲིས་ཤག་སེམས་དོན་རིག་པ་དེ་ཞེ་དྲག་གི་ཕན་ཐོགས་ཆེ་འདུག་ཟེར་གྱི་འདུག་བ། ཆོས་ཀྱི་བགོ་བཤའ་མང་པོ་རྒྱག་གི་འདུག་དམག་འཁྲུག་མང་པོ་ཤོར་ཤག་བྱས་ཙང་འདི་སེམས་དོན་རིག་པ་ཟེར་ཁོང་ཚོ་རྣམ་དཔྱོད་ཅན་འདི་སྒང་ལ་ཚུར་སླེབས་རེད། ད་དེ་ནས་སྔོན་མ་ཡིན་ན་ད་གཞུང་འདི་ད་ཆོས་པ་གི་དབང་འཛིན་བྱེད་དགོས་རེད། ཅར་ཆི་ཕྱི་རྒྱལ་ཡིན་ན་ཅར་ཆི་གི་དབང་འཛིན་བྱེད་དགོས་རེད། བྱེད་དུས་དེ་ནས་ཡ་གི་དེ་ལྷག་གི་རེད། ད་གཅིག་རེད་ཟེར། ད་ང་ཚོ་ལ་དེ་འདྲའི་སྐད་ཆ་མང་པོ་ཡོད་རེད་བ། དྲང་པོ་བཤད་ན་ངོས་ལེན་བྱས་ན་མང་པོ་ཡོད་རེད་བ། ད་དེ་ཚོ་གཡུག་ཞོག་ཟེར་ཏེ་ཁྱེད་རང་ཡོད་ན་ཡོད། ཁྱེད་རང་གི་ག་རེ་བྱེད་ཀྱི་ན་བྱེད་ཟེར། ད་དེ་གཞུང་ཟེར་ཁ་ཁ། མི་མང་འཛིན་སྐྱོང་བྱེད་གཞུང་ཁ་ཁ་དགོས་ཀྱི་འདུག་ཟེར་ཟུར་དུ་བཟོས་རེད། མི་མང་འཛིན་སྐྱོང་བྱེད་གཞུང་གི་ཟུར་དུ་བཟོས་ན་ཡང་གཞུང་དེ་ལ་ཡ་རབས་སྤྱོད་བཟང་མེད་མཁན་གཞུང་དེ་ཕན་གྱི་མ་རེད་བ། དེ་ཚོ་ལ་རྐུན་མ་མ་རྐུ་ཇག་པ་མ་རྒྱབ་ཟེར་ཏེ་དགོས་རེད་བ། བྱས་ཙང་སེ་ཀུ་ལར་ཨེ་ཐིག་སི་ཆོས་ལུགས་མ་བསྟེན་བཟང་སྤྱོད་ཟེར་ཏེ་དུས་དུས་ནས་གནད་འགག་ཆེན་པོ་དུས་དུས་ནས་ཆགས་བསྡད་ཡོད་རེད་དེ། སྤྱིར་བཏང་དེ་འདྲ་བྱེད་དུས་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་སྟངས་དེ་ཚོ་གཅིག་བསྡུར་ན། དཔེར་ན་ད་ད་ཅིག་ཚན་རིག་དང་འདི་སྐད་ཆ་ད་ངས་བཤད་མི་དགོས་བྱས། ཚན་རིག་ནང་ལ་ད་སྐུ་མདུན་ཞེ་པོ་ཅིག་བཀའ་གནང་ས་དེབ་མང་པོ་བཏོན་ས་རེད། ཁྱེད་རང་ཚོ་ཀློག་ན་ངས་ཞེ་པོ་ཞེ་པོ་བཤད་དགོས་ཡ་མི་འདུག་ད་ད་ག་ནང་བཞིན་གྱི་ད་ལྟ་དཔེར་ན་སེམས་དོན་དང་ཆོས་ཟེར་ལབ་དུས། ད་དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ལ་ཡོངས་ཁྱབ་ཀྱི་བཟང་སྤྱོད་སྤེལ། ད་ད་ཅིག་གསུངས་པ་ནང་བཞིན་རེད། ཞེ་པོ་ཅིག་ཤུགས་རྒྱག་གི་འདུག་བ། ད་གསུམ་པ་དེ། གྲྭ་པས་ཀྱི་བླ་མས་ཀྱི་གཞུང་འཛིན་ཡས་ཟེར་ཏེ། སྐུ་མདུན་རང་དཔེ་དེ་འུ་ཐུག་པོ་སུས་གང་གིས་བདག་པོ་མ་བརྒྱབ་མ་ཐུབ་པའི་སྐབས་ཅིག་ལ་སྐུ་མདུན་ལ་རྒྱལ་སྲིད་ཆོས་སྲིད་རྩིས་སྤྲད་ནས་འགན་ཁུར་ནས། ཨ་ནི་ད་དུས་ཕྱིས་སུ་ག་ཚད་ཨུ་ཚུགས་བརྒྱབ་ན་ཡང་རེད་བ། ད་དུང་ཞོགས་ཀས་སྐུ་ངོ་གསུངས་པ་ནང་བཞིན་རེད། ད་དེ་ཡག་པོ་ཡོད་མ་རེད། ད་དེང་སང་གི་དུས་ཚོད་འདི་ལ་ཨ་ནི་བླ་མ་དང་གྲྭ་པ་བཟོ་འདྲ་ཅིག་གིས་གཞུང་དབང་འཛིན་ཆབ་སྲིད་དབང་འཛིན་བྱས་བསྡད་དེ་ཡག་པོ་ཡོད་མ་རེད། མ་འོངས་པ་ལ་མི་གཅིག་ལ་རེད་དེ་མི་དགོས་བྱས་ཀྱི་མུ་མཐུད་ནས་དམངས་གཙོའི་ལམ་ནས་བདམས་ཡས་ཅིག་དགོས་རེད་ཟེར་གྱི་ནས་ཧང་སང་ཡས་རེད་བ། དེང་སང་འདི་འཛམ་བུ་གླིང་ལ་བལྟས་དང་ཆོས་པ་ཡིན་ན་རེད། དབུ་ཁྲིད་ཡིན་ན་རེད། ཁོ་དབང་ཆ་ཡོད་དེ་ཡིན་དེ་དབང་ཆ་དེ་ཤི་འཐམ་རོ་འཐམ་བྱས་ནས་གློད་རོགས་ཁོ་རང་བྱེད་ཀྱི་མི་འདུག་བ། གཅིག་འདི་རེད། དངོས་ཡོད་གནས་ཚུལ་གཅིག་ཆོས་ང་ཚོ་བཤད་དེ་འདི་གཅིག་པོ་གིས་འདང་གི་མེད་པ་དེ། འདང་གི་མེད་པ་དེ། དཔེར་ན་ལུས་ཀྱི་འཕྲོད་བསྟེན་རེད། སྨན་བཅོས་རེད། མང་པོ་ཞེ་པོ་ཅིག་དེ་གིས་འདང་གི་མི་འདུག་བ། དེ་མ་འདང་བའི་ཁ་དེ་ཁ་གསབ་ཡས་དེ་ཚན་རིག་དང་འཕྲུལ་ཆས་ཐོག་ནས་ཚུར་ཁ་གསབ་ཡོང་དུས་དེ་དགོས་ཀྱི་ཡོད་རེད། ཨ་ནི་ནང་ཆོས་ཀྱི་ཚན་རིག་འདི་ཚོ་ཤེས་པའི་ཐོག་ནས་ཨ་ནི་ནང་ཆོས་ཀྱི་ཕར་རྩིས་སྤྲོད་བྱེད་ཡས་དང་བསླབ་སྟངས་དེ་ཐུན་མོང་མ་ཡིན་པའི་བསླབ་ཡས་ཅིག་ང་ཚོ་ལྐུགས་པ་ཨུ་ཚུགས་བརྒྱབ་ནས་སྔོན་མ་སྔོན་མ་གཅིག་རེད་ཟེར་མ་ཡིན་པ། ང་ཚོ་བཤད་དེ་དེ་ད་ཚན་རིག་གི་ཐོག་ནས་ར་སྤྲད་ཀྱི་འདུག་བ་ཟེར་ཏེ། མཐོང་བ་མངོན་གྱུར་བྱས་ནས་ར་སྤྲད་ཡས་ཅིག་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ངས་དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན། སྔོན་མ་ང་ཚོ་ཟབ་སྦྱོང་ཅིག་ཚུགས་རེད། དེ་དུས་དཔེ་ཆ་ཐོན་ཚར་མཁན་རྐྱང་རྐྱང་ཅིག་རེད། ཟབ་སྦྱོང་ཅིག་ཚུགས་རེད། ཚུགས་དུས་དེ་ཁོང་ཚོ་དཔེ་ཆ་དཔེ་དེ་དགའ་རོགས་སླེབས་ཚར་མཁན་ཐོན་ཚར་མཁན་མཁན་པོ་དང་འདི་འདྲ་རེད། དགེ་བཤེས་དང་འདི་འདྲ་རྐྱང་རྐྱང་རེད། ང་ཚོ་དེ་དུས་ཟབ་སྦྱོང་གོ་སྒྲིག་བྱེད་མཁན་རེད་དེ། ང་ཚོ་ལ་ཅིག་དེ་འདྲའི་འདྲ་ཅིག་མ་གཏོགས་གང་ཡང་མི་འདུག་ད་ང་མེད་ན་འདི་ཁྱད་པར་མི་འདུག་སྟེ། མཇུག་མ་ཟབ་སྦྱོང་ཚར་ཁ་ལ་མོ་ཅིག་དེ་དགེ་བཤེས་ལགས་ཅིག་ངའི་རྩར་ཡོང་ནས་དགེ་བཤེས་ལགས་ཐུགས་རྗེ་ཆེ་ཟེར་གུས་གུས་ཞུམ་ཞུམ་ཞེ་པོ་བྱེད་ཀྱི་འདུག་ག་རེ་གནང་སོང་ཟེར་ལ། དེ་གོང་ལ་དེ་འདྲ་མི་འདུག་ད། ག་རེ་གནང་ཟེར། དེ་ནས་ཚན་རིག་སྦྱངས་ཏེ་ཕན་ཐོགས་ཞེ་པོ་བྱུང་ཟེར། ག་འདྲས་བྱུང་རེད་ཟེར་ལ། ཕན་ཐོགས་བྱུང་སྟངས་དེ་ད་གཅིག་བཞག་ན། ག་འདྲས་བྱུང་ཟེར་ལ། སྔོན་མ་ང་ཚོའི་དཔེ་ཆ་ནང་ལ་ཁྲིད་ཅིག་ཁྲིད་དེ་ཤིང་ཏོག་འདྲ་བོ་དང་ཁ་དོག་འདྲ་བོ་དེ་ཚོ་ལ་ཡོད་ན་ནི་ཁ་དོག་དཀར་པོ་ཡིན་ན་འདི་ཡིན་པས་ཁྱབ། འདི་ཡིན་ན་འདི་ཡིན་གྱི་མ་རེད། འདི་འདྲས་རྐྱང་རྐྱང་སྟོང་པ་བཤད་བསྡད་ཀྱི་འདུག་བ། ད་དེ་འདྲས་རེད་མི་འདུག་བ། ད་ཀུ་ཤུ་བཤད་དགོས་ཡོད་ན་ཀུ་ཤུ་སྐོར་ལ་ཞེ་དྲག་འགྲེལ་བཤད་རྒྱབ་དགོས་མི་འདུག་ཀུ་ཤུ་ཁྱེར་གཏུབ་ཟ་བཅུག་ནང་ལ་འབྲུ་ག་ཚོད་འདུག་ལྟ། ཀུ་ཤུ་གནས་ཚུལ་ཚར་རེད། ཆ་ཚང་ཤེས་ཚར་རེད། ད་ང་ཚོ་དེ་མེད་པ་བྱས་སྒོམ་རྒྱག་པར་ཀུ་ཤུ་སྒང་ལ། མདོག་སྨུག་པོ་ཡོད་རེད། མདོག་སྨུག་པོ་ཡོད་མཁན་ཤིང་ཏོག་མང་པོ་ཡོད་ཀྱི་རེད་བ། དཔེ་མཚོན་གཅིག་ཞུས་ན། རེད་བ། ཨེ་ནི་ད་ག་ནང་བཞིན་གྱི་ད་ལྟ་ཚན་རིག་གི་ང་ཚོ་གི་ད་སྦྱངས་ནས་བོད་པའི་གི་ཐ་སྙད་ལ་ད་ཐ་སྙད་སྟོང་ཕྲག་ཁྲི་ཕྲག་མང་པོ་ང་ཚོ་གསར་པ་བཟོ་དགོས་རེད། བོད་པའི་གི་སྐད་ཡིག་དེ་ཡང་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་སླེབས་ཐུབ་ཡས། ཨེ་ནི་དཔྱད་པ་བྱེད་སྟངས་དེ་ཡང་ཁོང་ཚོ་དཔྱད་པ་བྱེད་སྟངས་དང་ང་ཚོ་དཔྱད་པ་བྱེད་སྟངས་འདྲ་བ་ཡོད་རེད། མ་འདྲ་ཡོད་རེད། དཔྱད་པ་བྱེད་ས་གི་གཞི་དེ་འདྲ་བ་ཡོད་རེད། མ་འདྲ་ཡོད་རེད། བྱས་ཙང་ང་ཚོ་གི་དཔྱད་པ་བྱེད་ས་གི་སྡིངས་ཆ་རྒྱ་ཆེན་པོ་ཅིག་རག་ཡས། ད་དེ་དང་དེ་ལ་སོགས་པ་གི་རྒྱུ་མཚན་མང་པོ་ཞིག་ཡོད་རེད། ང་དེ་བཞག་གི་ཡིན། ཐུགས་རྗེ་ཆེ། ད་ང་ཚོ་ཚན་རིག་གི་འཛིན་གྲྭ་ཚོགས་ནས་ལོ་25། ན་ནིང་ང་ཚོ་མཛད་སྒོ་ཚོགས་ཡིན་པ། རེད། ཨོ། ལོ་25འི་རིང་ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རྒྱ་ཆེན་པོ་དེ་ང་ཚོ་བོད་ཀྱི་བདག་རྒྱག་ཐུབ་ན། མཛད་རིམ་རྒྱ་ཆེན་པོ་དེ་ད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ནང་བཞིན་ང་ཚོ་གདན་ས་ཁག་ནས་བསླབ་པ་སློབ་གཉེར་བྱས་ནས། ད་ཅིག་སློབ་གཉེར་ནང་ནས་རྩེ་གྲ་ཆགས་ན་བཏང་གི་ཟེར་དགོས་ར། དེ་དགེ་བཤེས་ལགས་ངོས་ནས་ད་ག་རང་གཟིགས་སོང་ངས། ཅིག་ངོས་ནས་ཚན་རིག་སྦྱངས་ནས་གྲྭ་བ་དེ་ཚོ་ཅིག་ཤེས་ཡོན་འདྲ་དེ་གི་ཅིག་མ་འདང་ནི་ཟིག་གཟིགས་སོང་ངས། དེའི་སྐོར་དེ་ལ་དགེ་བཤེས་ལགས་ལྟ་ཚུལ་གང་ཡོད། དེ་ནས་མ་འོངས་པ་ལ་ག་རེ་བྱེད་དགོས་ས། ད་ངས་དེ་རོབ་རོབ་ཅིག་མ་གཏོགས་ཆ་ཚང་ད་གསལ་པོ་ཅིག་གོ་ཚོད་མ་སོང་། ད་ཡིན་ན་རོབ་ཧ་གོ་མཁན་འདྲ་བྱས་སོང་། དཔེར་ན་ང་ལམ་ཁ་གཅིག་ལ་འགྲོ་གི་ཡོད་ན། ང་ལམ་ཁ་དཀྱིལ་ལ་མོ་ཊ་ཚང་མ་གཡས་གཡོན་འགྲོ་གི་ཡོད་རེད། ཡིན་ན་གཡས་གཡོན་ལ་མ་ལྕོགས་ཅིག་ལམ་ཁ་དཀྱིལ་ལ་འགྲོ་ནས་ང་ནོར་མེད་ཟེར་ལམ་ཁ་དཀྱིལ་ལ། ཡང་མིན་ན་ལམ་ཁ་དཀྱིལ་ལ་བསྡད་བསྡད་ན། གལ་སྲིད་ཁྱོད་རང་ནོར་མེད་ན་ཡང་མོ་ཊ་མང་པོ་ཡོང་ས་དེ་དཀྱིལ་དེ་བ་བསྡད་བསྡད་ན་ཁྱོད་རང་བརྫིས་ནས་བསད་ཀྱི་རེད་བ། ངས་དེ་འདྲ་བོ་ཞིག་མཐོང་གི་འདུག་ང་ཚོ། ང་རང་ཚོ་ཆོས་དང་རིག་གཞུང་དང་ཟབ་པོ་རྒྱ་ཆེན་པོ་ཡག་པོ་ཞེ་པོ་རེད་དེ། ཡིན་ན་འཛམ་བུ་གླིང་འགྱུར་འགྲོ་གི་ཡོད་རེད། མི་རྟག་ཁ་ནས་མི་རྟག་པ་དང་མི་རྟག་པ་ཞེ་པོ་ལབ་ཀྱི་ཡོད་རེད་བ། རེད་བ། བྱེད་སྟངས་དང་ནམ་རྒྱུན་གྱི་བྱེད་སྟངས་དང་སྤྱོད་པ་འཁྱེར་སྟངས་དང་བསམ་བློ་གཏོང་སྟངས་དེ་མི་རྟག་པ་མ་རེད། རྟག་པ་རེད། རང་འཇགས་བསྡད་དེ་བ་འདི་བྱེད་རྒྱུ་མ་རེད་གསུང་གི་ཡོད་རེད་སྐུ་མདུན། བསྟུན་འགྱུར། ཨིན་ཇི་ནང་ལ་ཡིན་ན་ཨེ་ཌེབ་ཊེ་ཤན་ཟེར། བསྟུན་འགྱུར་བྱེད་དགོས་རེད། བསྟུན་འགྱུར་བྱེད་མ་ཐུབ་ན་ང་ཚོ་ཤི་འགྲོ་གི་རེད། རིག་གཞུང་ག་ཚོད་ཡག་པོ་ཡོད་ན། དཔེར་ན་ཆ་བཞག་ན་སྔོན་མ་དེ་བ་ཡིན་ན་ད་ངས་དཔེ་ཅིག་ཞུས་པ་ཡིན་ན། ནུབ་ཕྱོགས་པ་དེ་ཚོ་གིས་བོད་པ་ཁྱད་མཚར་མཚར་བྱས་ནས་པར་རྒྱག་མཁན་མང་པོ་ཞེ་པོ་ཡོང་གི་རེད། བི་ཌིའོ་རྒྱག་མཁན་དེང་སང་ཡོང་གི་འདུག་བ། སྔོན་མ་ཡིན་ན་ཞེ་པོ་ཅིག་ཡོང་ནས་ ཨ་ནི་ང་ཚོ་གི་ཞེ་པོ་ཡིན་མདོག་མདོག་བྱས་སྐྱོར་ཡོད་དུས་ཚོད་སྐྱོར་ནས་གཅིག་བྱས་བྱས་ཏེ་ང་ཚོ་ཞེ་པོ་རེད་ཤག་བསམ་བསྡད་ཀྱི་ཡོད་རེད། མ་རེད། ད་ཁོ་ཚོ་པི་པི་འཁྲབ་བཅུག་གི་ཡོད་རེད་ང་ཚོ། ཁོ་རང་ཚོ་ལ་པར་རྒྱག་ཡས་ཀྱི་གློག་བརྙན་དང་དེ་འདྲ་འདྲ་མི་འདྲ་དགོས་ཀྱི་ཡོད་རེད་མ་གཏོགས་ཀྱི་ང་ཚོ་གི་སྐྱོར་དེ་དེ་འདྲ་ཚིག་གཅིག་ཤེས་མ་རེད་པ་ཁོས། དེ་ལ་ཁོ་དགའ་སྣང་དང་རྗེས་སུ་ཡི་རང་གང་ཡང་ཡོད་མ་རེད། ཁོ་ཤེས་ཀྱི་ཡོད་མ་རེད། ཡིན་ན་ང་རང་ཚོ་སྣང་བ་འཁྲུགས་ནས་ད་དེ་བྱེད་རྒྱུ་མ་རེད། ད་དེང་སང་དུས་ཕྱིས་སུ་ད་བོད་པའི་ལྟ་གྲུབ་དང་ནང་ཆོས་ལ་ད་དབྱིངས་ཞུགས་ནས་སློབ་སྦྱོང་སྦྱང་མཁན་དེ་དེབ་འབྲི་མཁན་ཡོང་གི་འདུག་ད་དེ་ཨིན་ཇི་སྐད་མ་སོང་ན་good news རེད། རེད་བ། དེ་མ་གཏོགས་ཀྱི་ང་ཚོ་སོ་སོ་སོ་དཔེ་དེ་རྗེས་ལུས་ཐེབས་བསྡད་པ་ཧ་མ་གོ་བྱས། མི་ལུང་པ་བསྡད་བསྡད་པ་ཧ་མ་གོ་བྱས། གོམ་པ་ཁ་ཤས་བརྒྱབ་ན་ཡང་མི་བཀག་འགོག་བྱས་བསྡད་པ་ཧ་མ་གོ་བྱས། རེད་བ། ངས་རྒྱ་ཆེ་ས་ནས་བཤད་ན་བོད་ཤོར་ཡས་དེ་ག་འདྲ་ཤོར་རེད། ནང་ཆོས་ཡོད་རེད་བ། དུས་དེ་མ་འདང་བ་དེ་གསལ་པོ་རེད་བ། རེད་བ། ལྷ་དང་ཀླུ་དང་དེ་ཚོ་ཞབས་བརྟན་མང་པོ་བྱས་ཡོད་རེད། དུས་ཕྱིས་སུ་མང་པོ་བྱས་ཡོད་རེད། ངས་དེ་ཚོ་ཡང་གོ་བ་ལོག་པ་ཁྱོན་ནས་མ་ལེན་རོགས་བྱེད། དེ་ཚོ་མ་བྱེད་ཟེར་གི་མེད། བྱེད་རྐྱང་བྱེད། ག་རེ་ཡིན་ན་སོ་སོ་འདོད་པ་ཡོད། མི་ལ་གནོད་གི་མི་འདུག་ན་བྱེད་ཆོག་གི་རེད། ག་རེ་ཡིན་ན། ཡིན་ན་ངས་ཕན་མ་ཕན་དང་བསམ་བློ་བཏང་དགོས་ཡས་འདུག་ཟེར་གི་རེད། རེད་བ། ཞེ་པོ་བྱས་རེད། ཕན་མ་སོང་བ་ཅི་གང་བྱེད། ལུང་པ་ཟ་སོང་བ། ད་ད་ལྟ་འདུག་སེ་བསྡད་བསྡད་ཀྱི་ཡིན་པས། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་འདི་མ་བསྡད་ཟེར་གི་རེད། དེ་འདྲས་བསྡད་མ་བསྡད། ད་ཚན་རིག་སྦྱངས། དེང་དུས་ཀྱི་གནས་སྟངས་དེ་ཚོ་ཤེས་པ་བྱས། ཤེས་ཡོན་དེང་དུས་ཀྱི་ཤེས་ཡོན་ཡོད་པ་བྱས། བྱ་འདབ་གཤོག་གཉིས་ལྡན་བཟོས་ཟེར་མང་པོ་བཀའ་གནང་གི་འདུག་བ། འོ་དེ་བྱས་ནས་གང་ཅི་སོ་སོ་རྐང་པ་སྒང་ལ་ལངས་ཐུབ་པ་བཟོས་ཟེར་གི་རེད། ད་དེ་བཟོས་ག་རེ་དགོས་འདུག་ལྟ་ད་ཨ་ནི་ནང་ཆོས་གཅིག་པུ་གིས་འདང་གི་འདུག་གས། ནང་ཆོས་ཡག་པོ་ཞེ་པོ་རེད། འཛམ་བུ་གླིང་ལ་ཕན་ཐོགས་ཀྱི་རེད། ང་ཚོ་ལ་ཕན་ཐོགས་ཀྱི་རེད། དེ་འདང་གི་ཡོད་མ་རེད། དངོས་ཡོད་གནས་ཚུལ་ལ། མི་ཚང་མ་ཐར་པ་ཐམས་ཅད་མཁྱེན་པ་རྐྱང་རྐྱང་སྒོམ་བསྡད་མཁན་ཞིག་རེད་པས། ང་ཚོ་དྲང་པོ་བཤད་ན། ཉིན་རེ་ཉིན་རེ་ལྟོ་གོས་དགོས་མ་རེད་པས། ཉིན་རེ་ཉིན་རེ་གི་མཐུན་རྐྱེན་ཡག་པོ་དགོས་མ་རེད་པས། དགོས་ཀྱི་འདུག་བ། ཚང་མ་ལ། བླ་མ་གྲྭ་པ་ནས་བྱས་ནས་ཚང་མ་ལ་དགོས་ཀྱི་འདུག་བ། དྲང་པོ་བཤད་ན། དེ་དགོས་ཀྱི་ཡོད་དུས་ད་དཔལ་འབྱོར་ཡིན་ན་ག་རེ་ཡིན་ན་རེད་བ། ཕུན་ཚོགས་སྡེ་བཞི་གསུངས་པ་ནང་བཞིན་ཆ་ཚང་བ་ཅིག་སོ་སོས་བྱེད་ཐུབ་ཡོད་ཅིག་དེ་ཡང་ད་ལྟ་ངས་སྟབས་འདི་ག་རེ་འདི་དང་སྟབས་བསྟུན་ནས་བཤད་བཞག་ན་འགྲིག་གི་འདུག་བྱས་ཙང་དེ་འདྲས་བྱས་པ་ལ་ཕུགས་རྒྱང་རིང་བསམ་བློ་བཏང་དགོས་འདུག་ཕུགས་རྒྱང་རིང་། ལྷག་པར་དུ་དབང་ཆ་ཡོད་མཁན་ཚོ་གིས་ཕུགས་རྒྱང་རིང་བསམ་བློ་བཏང་ནས་ང་ཚོ་བོད་མི་ཟེར་མཁན་དེ་ག་འདྲས་ཅིག་ཆགས་ས་རེད། བོད་རྒྱལ་ཁབ་ཟེར་མཁན་དེ་ག་འདྲས་ཆགས་ས་རེད། རང་དབང་ཐོབ་ས་རེད་མ་རེད། ཐོབ་ཡས་དེ་ག་འདྲས་ཐོབ་དགོས་ས་རེད། འཆར་གཞི་ཤུགས་ཆེ་སའི་སྟེང་ནས་བྱེད་དགོས་རེད་མ་གཏོགས་ཀྱི། ཆ་ངེ་ཆུང་ངེ་ཟབ་སྦྱོང་འདྲ་བོ་ད་མ་ཡག་པོ་རེད་བ། དེ་ཚོ་དེ་འདྲས་རྐྱང་རྐྱང་ལ་མགོ་འཐོམས་བསྡད་ན་གང་ཡང་ལེགས་མ་རེད། ད་100%ཐམ་པ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་དེ་ག་ཚོད་ཕེབས་ཚར་དུས་ད་ང་ཚོས་མ་བྱས་ན། ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་སྔོན་ནས་དགུང་ལོ་130བསྡད་ཀྱི་རེད། 40བསྡད་ཀྱི་རེད་ཟེར་བསྡད་བསྡད་ཡིན་པས། དངོས་གནས་ད། དེ་ང་ཚོ་དཔེ་དེ་ལས་སླ་བོ་མ་རེད་ད། རྩ་བ་ཉིད་ནས་ལས་སླ་བོ་མ་རེད། འོ་དེ་འདྲ་ཡིན་དུས་ད་ཚན་རིག་སྦྱང་དགོས་འདུག་ཟེར་འདི་རེད། དེ་མ་གཏོགས་ཀྱི་ད་ཅིག་སྒང་ལ་ཡང་སྟེང་རིན་པོ་ཆེ་གཅིག་གིས་གསུངས་སོང་བ། སྐྱབས་མགོན་རིན་པོ་ཆེ་དགོན་སྡེ་ཁག་ལ་ཚན་རིག་སྦྱང་བཅུག་ཡོད་དུས་གྲྭ་པ་ཚང་མ་ཚན་རིག་མཁས་པ་བཟོ་ཡ་ཆེད་དུ་མ་རེད། ཡིན་ན་ལྟ་ཚུལ་གསར་བ་ཅིག་འདུག་ད། བྱེད་སྟངས་གསར་བ་ཅིག་བྱེད་དགོས་འདུག་ད། བྱེད་སྟངས་མང་པོ་ཅིག་ང་ཚོ་ནོར་བསྡད་ཀྱི་འདུག་ད། དེ་གསུང་གི་ཡོད་རེད། དཔེར་ན་ཆ་བཞག་ན་སྔོན་མ་སྔོན་མ་ད་བོད་པ་གཅིག་པུའི་སྐད་ཆ་མ་རེད། སྔོན་མ་སྔོན་མ་ཚན་རིག་དེ་ཚོ་ཞེ་དྲག་མ་དར་བའི་སྐབས་ལ་མི་ན་གི་ཡོད་རེད་པ། དུས་དུས་ནས་སྨན་ཞེ་དྲག་ཡོད་མ་རེད། ཚན་རིག་མ་དར་མི་ན་གི་ཡོད་རེད་དུས་དུས། ད་འདི་སྨན་བཅོས་བྱེད་མི་དུས་ག་རེ་བྱེད་དགོས་རེད། ཞབས་བརྟན་བྱེད་དགོས་རེད། ད་བོད་པའི་ཞབས་བརྟན་ནང་བཞིན་གང་ཞིག་དེ་ཁོ་རང་ཚོའི་ལུང་པ་སོ་སོ་གི་ཅིག་སྒོམ་རྒྱག་ཡས་འདྲ་བོ་དང་བྱེད་བྱེད། དེ་འདྲས་བྱས་ནས་ད་དུང་དྲག་མ་སོང་ན་ག་རེ་ལབ་དགོས་རེད། ད་ཁོ་ན་ཚ་དེ་ག་པ་ག་རེད་མི་འདུག་ད། ཁོ་གདོན་འདྲེ་ཞུགས་ཀྱོག་གི་ན་ཚ་རེད་ཤག་གདོན་འདྲེ་ཞུགས་ཡོད་པ་ཧ་གོ་གི་མ་རེད་ད། ད་ཁོ་བཅོས་མཁན་དེ་གིས་འདྲ་མི་འདྲ་ལབ་ཀྱི་རེད་བ། དེང་སང་ལབ་ཀྱི་འདུག་བ། ཁོ་གདོན་འདྲེ་ཞུགས་ཡོད་རེད། ཨེ་ནི་རྡུང་གི་ཡོད་རེད་ཟེར། ད་རྡུང་ན་ཁོ་ན་ཚ་དེ་དངོས་གནས་ཡིན་ན་ཁོ་དེ་རྡུང་ན་དྲག་གི་མ་རེད་བ། སྡུག་ཏུ་འགྲོ་གི་རེད་བ། ད་དུང་སྡུག་ཏུ་འགྲོ་དུས་ཨོ་ད་ལྟ་ཁོ་དཔེ་དེ་གདོན་འདྲེ་དེ་ག་པ་ག་རེད་མི་འདུག་གདོན་འདྲེ་སྡུག་ཅག་ཞེ་པོ་རེད་ཤག་ཟེར་གྱིན་དེ་རྡུང་ནས་བསད་བཞག་པ་ཡོད་རེད། ལོ་རྒྱུས་ནང་ལ། རྡུང་ནས་བསད་བཞག་པ་ཡོད་རེད། ད་ག་ནང་བཞིན་གྱི་ཐོག་རྒྱབ་ཀྱི་ཡོད་རེད། དེ་དུས་ཡང་ཐོག་རྒྱབ་ནས་སེམས་ཅན་བསད་ཀྱི་ཡོད་རེད། མི་བསད་ཀྱི་ཡོད་རེད། ཁང་པ་བླུག་གི་ཡོད་རེད། དེ་ནི་ཚན་རིག་པ་ཅིག་བསམ་བློ་བཏང་ནས་ lightning conductor རེད་བ། ཐོག་བཀག་ཡས་ཀྱི་ལྕགས་རྒྱུག་འདི་བཟོ་ཡོང་དུས་ག་རེ་ལབ་རེད། དེ་སྐབས་ལ་མི་དེ་ཚོ། མི་དེ་ད་དཔེ་དེ་ཆོས་ཁས་མི་ལེན་མཁན་དཔེ་མ་སྲིད་སྡུག་ཅག་རེད་ཟེར། འདི་ཐོག་རྒྱབ་ཡས་ཟེར་མཁན་འདྲ་བོ་དང་ཆུ་ལོག་ཤོར་ཡས་ཟེར་མཁན་ཚང་མ་དཀོན་མཆོག་བཟོས་ཀྱོག་རེད་ཟེར། ད་ཁོ་ལྕགས་རྒྱུག་ཆུང་ཆུང་ཅིག་འཁྱེར་ནས་དཀོན་མཆོག་གི་ངོ་ལོག་རྒྱབ་དགོས་རེད་ཟེར། དེ་འདྲས་བཀག་ཐུབ་ཀྱི་རེད་པས། བཀག་ཐུབ་ཀྱི་མ་རེད་ཟེར་ལབ་རེད། ཁོས་བཀག་དགོས་རེད་ཏག་ཏག་ད་ནང་བཞིན་གྱི་དེང་སང་ང་ཚོ་འཛམ་བུ་གླིང་གི་མཐའ་ཉི་མ་དཀྱིལ་ལ་ཕྱིན་འཛམ་བུ་གླིང་ལ་སོགས་པ་མཐའ་ནས་བསྐོར་ཟེར། ད་དེང་སང་གཞི་ནས་ལབ་ཀྱི་ཡོད་རེད་བ། སྔོན་མ་དེ་འདྲས་མ་རེད་ད། འཛམ་བུ་གླིང་དཀྱིལ་ལ་ཕྱིན་དེའི་མཐའ་ལ་ཨ་ནི་ཉི་མ་དེ་ཚང་མ་བསྐོར་གྱི་ཡོད་རེད་ཟེར་ལ། རྒྱུ་མཚན་གཞན་དག་ག་གེ་ཡོད་མ་རེད། འཛམ་བུ་གླིང་འདི་རྩ་ཆེ་ཤོས་རེད། གང་ཡིན་ཟེར་ན་ང་བསྡད་ཀྱི་འདུག་བ། ང་ཚོ་མི་ཚོ་བསྡད་ཀྱི་འདུག་བ། གཞན་དག་ཚང་མ་འདིའི་མཐའ་ལ་འཁོར་དགོས་རེད་ཟེར། དེ་དང་དེ་ལ་སོགས་པ་གི་ཚོར་རྟགས་བློ་སྦྱོང་མང་པོ་ཡོད་རེད་ད། བྱས་ཙང་ང་ཚོ་སྤྱི་ཚོགས་ནང་ལ་ཡང་སོ་སོ་མགོ་ཆེ་ཐག་ཆོད་ཀྱི་འཁྱེར་དུ་ཡོད་ཙང་འདི་ཀླད་པ་བེད་སྤྱོད་བཏང་ནས་འགྲོ་དགོས་རེད་མ་གཏོགས་ཀྱི་སྔ་མ་གཅིག་གིས་ལབ་རེད་ཟེར་ཏེ། མི་གཅིག་གིས་ལབ་པ་ལབ་རེད། ད་ཚང་མས་བྱས་ཏེ་བྱས་ཡིན་ན་མཇུག་མ་འགྲོ་ས་དེ་དམྱལ་བ་རང་རེད་ལབ་རེད། ཚང་མ་མར་འགྲོ་དགོས་རེད་བ། འོ་དེ་དུས་ཚོད་རིགས་འདི་ད་ཁོ། དགོངས་དག་ ལ་རྒན་ཡག་པོ་རྒན་དཔེ་ཡག་པོ་འདུག་ད་ལྟ་དུས་ཚོད་ཡོད་རེད་ཟེར། ངས་གཅིག་བཤད་དགོས། ཡང་བསྐྱར་སྒྲུང་གཅིག་ད་ཉེ་ཆར་རང་རེད། ད་བོད་པ་མི་རྒན་པ་རྒན་པ་ཅིག་ཁོས་ང་ལ་དགེ་བཤེས་ལགས་ཁྱོད་རང་གང་དུ་བཤད་ཡས་དུས་ཚོད་ང་ཚོ་ཞེ་པོ་མཐུན་གྱི་འདུག་དཔེ་དགའ་བོ་བྱུང་ཟེར། ང་ལ་དེ་འདྲའི་སྒྲུང་ཅིག་བཤད་ཡོད་ཟེར། ག་རེ་རེད་ཟེར་ལ་ཡིན། ད་ཁོ་ཕ་གིའི་ས་ཆ་གཅིག་ད་ང་ས་ཆ་འདི་ཚང་མ་ལབ་ཀྱི་མེད་ཡ། ས་ཆ་གཅིག་ལ་ཁོ་ཚོ་མ་ཅང་བརྒྱབ་བསྡད་ཡོད་ཟེར། མ་ཅང་། མ་ཅང་བརྒྱབ་བསྡད་དུས་དེ་ནས་མ་ཅང་བརྒྱབ་མཁན་གྱི་རོགས་པ་གཅིག་ལ་ཕོན་གཅིག་སླེབས་སོང་ཟེར། ཨ་ནི་སྤུན་ཀྱག་ཡིན་ན་ག་རེ་ཡིན་ན་ཞེ་པོ་ཅིག་ན་གི་འདུག་དེ་སྐུ་མཁྱེན་ཕ་གིའི་བླ་མ་གཅིག་ལ་མོ་བརྒྱབ་ག་དེ་འགྲོ་རོགས་བྱས། བྱས་ཟེར་ལབ་དུས་ཨ་ནི་ཁོ་ཚོས་མ་ཅང་གི་ཁྲིམས་ངས་དེ་ཤེས་ཀྱི་མེད། ད་ཁོ་རང་གིས་ལབ་སོང་། མ་ཅང་དེ་བརྒྱབ་དུས་དེ་ཁྲིམས་ཅིག་ཡོད་རེད་ཟེར། ཁོ་མ་ཅང་བརྒྱབ་བཞིན་པའི་སྐབས་ལ་རྒྱབ་ཀྱི་རྒྱབ་ཀྱི་ལ་ཁོ་འགྲོ་ཡས་ལངས་ཡས་ཡོད་མ་རེད་ཟེར་ཁོ། ཨ་ནི་ཁོ་ད་འགྲོ་མ་བཅུག་ཡིན་ཟེར། ཁོ་ཚོས་ད་ཁྱེད་རང་གི་མ་ཅང་གི་ཁྲིམས་རེད་བ། ཁྱེད་རང་འགྲོ་ཡས་ཡོད་མ་རེད་ཟེར། ད་ཡིན་ན་གལ་ཡོད་མ་རེད། ང་ཚོ་གི་ཐབས་ཤེས་ཅིག་བསླབ་དགོས་ཟེར། ཁྱེད་རང་ཡ་ཡ་ལབ་ཟེར། ཡ་ཡ་ངས་འགྲོ་དགོས་ལབ། ཨ་ནི་ང་ཚོ་མ་ཅང་བརྒྱབ་བསྡད་དགོས་ཟེར། ཨ་ནི་མ་ཅང་བརྒྱབ་ཚར་ཟེར་བ་ལ་ཨ་ནི་ཁྱེད་རང་གི་ཕར་ལན་དེ་རྒྱབ་ཡས་དེ་ངས་སྤྲད་དགོས་ཟེར་ལབ་ཡིན་ཟེར། ཨ་ནི་ལན་དེ་ག་རེ་སྤྲད་དགོས་རེད་ཟེར་དུས་ཁོས་ད་ངས་བླ་མ་གཅིག་ལ་ཕྱིན་ཡིན། ཨ་ནི་ཁྱེད་རང་དེ་ན་ཚ་དྲག་ཡས་ཆེད་དུ་ཨ་ནི་རྦད་དེ་སྒྲོལ་ཆོག་བཏང་དགོས་འདུག་ཤེས་རབ་སྙིང་པོ་གཏོང་དགོས་འདུག་མ་ཎི་འབུམ་གཅིག་བསགས་དགོས་འདུག་དེ་ཚང་མ་ལབ་ཤོག་ཨ་ནི་ཁོ་དེ་ཁོ་ཕྱིན་ཁོ་རང་ཡོད་མ་རེད་བླ་མ་རྩ་ལ། ཨ་ནི་དེ་ཡར་ལབ། གང་འཚམ་དུས་ཚོད་གང་འཚམ་ཕྱིན་དུས་ཡང་མི་དེ་ག་རང་གིས་མི་འདི་ལབ་རེད་ཟེར། ཁྱེད་རང་སྐུ་མཁྱེན་ཡང་མོ་གཅིག་རྒྱབ་རོགས་བྱེད་དང་། སྔོན་མ་བླ་མ་འདི་གིས་དེ་ཕན་པོ་ཞེ་པོ་བྱུང་། ཨོ་ད་དེ་ཡང་ངས་མོ་མ་རྒྱབ་རྩ་ནས་ཟེར་གི་མེད་ད། རྩ་ནས་ཟེར་གི་མེད་ད། ག་རེ་ཟེར་དགོས་ཟེར་ན། མི་སོ་སོའི་བསམ་བློ་དབང་གིས་ད་མོ་གཅིག་བརྒྱབ་ན་ཕན་པ་དང་དེ་འདྲས་ཡོད་རེད། དེ་ཕན་ན་འགྲིག་འདུག་ང་ཁྱད་པར་གང་མི་འདུག་ཡིན་ན་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་བརྩིས་ནས་དེ་འདྲས་བྱས་ན། ཨ་ནི་སོ་སོའི་ཀླད་པ་བེད་སྤྱོད་མ་བཏང་ནས་སྨན་བཅོས་བྱེད་ཡས་དེ་ཚོ་མ་བྱེད། སྐྱབས་མགོན་རིན་པོ་ཆེ་ངས་མང་པོ་མཇལ་མྱོང་། མི་མང་མཇལ་ཁ་ཞུས་དུས་ན་ཚ་སྡུག་ཅག་ཞེ་པོ་ཡོད་དུས་ཨ་ནི་སྐུ་མདུན་བྱིན་རྟེན་འདྲ་བོ་གནང་། ཨ་ནི་གཅིག་རེད་པས་ཟེར་ནས་མཐའ་མ་དེ་སྐུ་མདུན་གསུངས་ད་གལ་ཆེ་ཤོས་དེ་སྨན་ཁང་སྨན་ཁང་རྒྱུགས་སྨན་ཁང་གལ་ཆེ་ཤོས་དེ་གསུང་གི་རེད། མ་གཏོགས་ཀྱི་དེ་མོ་བརྒྱབ་ནས་དྲག་འགྲོ་གི་རེད། ཕྱག་དབང་ཞུས་ནས་དྲག་འགྲོ་གི་རེད་རྩ་བ་ཉིད་ནས་གསུང་གི་མི་འདུག་ཨ། བྱེད་དུས་དུས་ཚོད་རིགས་དེ་ང་ཚོ་ཨ་ནི་སྐུ་མདུན་འདི་གསུང་གི་ཡོད་བ་ངོ་མ། ད་དཔེ་དེ་དབང་ཞུས་ནས་དྲག་སྐྱེད་འདྲ་ཅིག་ཡིན་ན་དཔེ་ཚེ་རིང་དུ་འགྲོ་ཡིན་ད་བོད་པ་ཚེ་རིང་ཤོས་བསྡད་དགོས་ཡོད། དེ་རེད་མི་འདུག་བ། ནུབ་ཕྱོགས་དེ་ཚོ་མང་པོ་ཐང་ང་འདུག་ཚེ་རིང་གི་འདུག་བ། བྱེད་དུས་ད་འདི་ཡང་སྐུ་མདུན་གྱི་ཚེ་དབང་མ་ཞུ་ག་བ་གསུང་གི་རེད། གསུང་གི་ཡོད་མ་རེད་བ། ཡིན་ན་ཁོ་གལ་ཆེ་ཆུང་དང་ཆ་ཚང་བྱེད་དགོས་ཡས་ཅིག་གསུང་གི་འདུག་བ། བྱས་ཙང་ང་ཚོ་ཆོས་ཕྱོགས་དེ་མ་ཉམས་པ་ཡག་པོ་བྱེད་དགོས་ཡས་ཅིག་དེ་ལ་ཨ་ནི་ཚན་རིག་གི་པའི་རྒྱབ་རྟེན་རེད་བ། ཡོད་པ་ཅིག་བྱས་ནས་ཨ་ནི་འགྲོ་ན་ཨ་ནི་དངོས་གནས་བསྟན་པ་རྒྱས་པ་ཟེར་ཏེ་ཁ་ཡོད་ལག་ཡོད་ཆགས་རེད་ཟེར། ད་དེ་མིན་པ་ཅིག་སྟོང་པ་རྐྱང་རྐྱང་བཤད་བསྡད་ན། ངོ་མ་བོད་ནས་བྲིས་མཁན་ཅིག་གིས་ལབ་འདུག་བ། བོད་པའི་ཆོས་ལ་འདི་ཆོས་ག་རེ་རེད། སྟོང་པ་རྐྱང་རྐྱང་མེ་སྒྱོགས་རྐྱང་རྐྱང་བཤད་ནས་ཟེར་ལབ་འདུག་དེ་འདྲའི་རང་ད་མ་རེད་དེ། ཡིན་ན་ཡང་ཁོ་དེ་ཆགས་ཡས་ཉེན་ཁ་འདུག་བ། མི་མ་ཤེས་མཁན་བསམ་བློ་ནང་ལོགས་ལ། འོ་དེ་བྱེད་དུས་ང་ཚོ་ཚན་རིག་དང་དེང་སང་གི་དངོས་ཡོད་གནས་ཚུལ་དང་དེ་ཚོ་བསྟུན་ནས་ཨ་ནི་ནང་ཆོས་དེ་མར་ངོ་སྤྲོད་བྱེད་ཀྱི་ཡིན་ན་མི་མང་པོ་ཞེ་པོ་ཅིག་ལ་སེམས་ལ་འཇུག་པོ་དང་འགྱུར་བ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ནང་ཆོས་དང་ཚན་རིག་བར་དུ་བགྲོ་གླེང་བྱེད་ཡོང་དུས་ཙམ་པར་ཕན་ཚུན་གོ་བརྡ་འཕྲོད་སྟངས་དང་དེ་ནས་གཅིག་ཕན་ཚུན་གཅིག་གཅིག་ལ་གཅིག་མཐུན་རྐྱེན་འདྲ་བོ་དང་འགྲོ་སྟངས་འདྲ་བོ་དེ་དགེ་བཤེས་ལགས་ཀྱིས་དེ་ནས་ངེས་ཤེས་འདྲ་བོ་ཅིག་ག་འདྲ་ཞིག་ཡོད། ཚན་རིག་སྦྱངས་པའི་དགོས་པ་གཅིག་ག་རེ་ཟེར་ན། མིའི་སྐད་ཆ་ཉན་ཤེས་པ་ཆགས་འདུག་བ། ད་འདི་ཟེར་དུས་ཡིན་ན་ཚན་རིག་མ་སྦྱངས་ང་ཚོས་ཉན་མི་ཤེས་མཁན་རྐྱང་རྐྱང་རེད། སྐད་ཆ་དྲི་བ་དྲིས་རེད་བ། དེ་འདྲའི་རང་དང་མ་རེད་དེ། ངས་ག་རེ་ལབ་དགོས་ཟེར་ན། ང་ཚོས་དཔེར་ན་བརྟག་དཔྱད་བཏང་དུས་ད་ག་རང་རེད་བ། བརྟག་དཔྱད་བཏང་དུས་ཚང་མ་ནོར་འཁྱོག་རེད་ཟེར་དགོས་མ་རེད་ད། བརྟག་དཔྱད་བཏང་དུས་སོ་སོ་གི་ག་རེ་ཡོད་པ་དེ་རང་ཨུ་ཚུགས་བརྒྱབ་ནས་བཏང་ན་མ་གཏོགས་ཀྱི་ཕར་ཕྱོགས་དེ་ཞེ་དྲག་ཉན་ཡས་ཀྱི་ཁག་པོ་ཡོད་རེད་ད། ཨུ་ཚུགས་བརྒྱབ་ནས་འགྲོ་དུས་དེ་བྱེད་དུས་ནི་ཡར་རྒྱས་འགྲོ་གི་མ་རེད་བ། བྱས་ཙང་ང་ཚོས་ཚན་རིག་གི་ཟབ་སྦྱོང་དང་པོ་དེ་བ་ཚུགས་ཡོང་དུས། ཚན་རིག་དགེ་རྒན་ཚོས་ཀྱི་མར་ཅིག་བསླབ་ཡོང་དུས་ལམ་སང་ཡར་དགག་པ་རྒྱག་ཡས་བསམ་བློ་མ་གཏོགས་ཀྱི་ཉན་ཡས་ཀྱི་བསམ་བློ་བཏང་མི་འདུག་གྲྭ་པ་དེ་ཚོ་གིས། ད་ཁོ་རང་ཚོས་མི་དཔེ་ཆ་གང་ལ་གང་འཚམ་སྦྱངས་ཚར་རེད། བྱེད་དུས་ལམ་སང་དགག་པ་རྒྱག་ཡས་བསམ་བློ་བཏང་། ད་ཕར་དགག་པ་རྒྱབ་འདྲ་མི་འདྲ་ལབ་དུས་སྐབས་ལ་ཚན་རིག་པ་དེ་ཚོ་ག་རེ་ལབ་ཀྱི་འདུག Oh, this is also interesting ལབ་ཀྱི་འདུག་ཁོང་ཚོ་དཔེ་ངན་པ་འདུག་བ། ཨ་ལས་འདི་ཡང་ལྟ་སྟངས་མ་འདྲ་འདི་སྙིང་རྗེ་བོ་འདུག་བ་ཟེར་ཟེར་གྱི་འདུག་མ་གཏོགས་ཀྱི་འདི་མ་རེད་ཟེར་ལམ་སང་ཚར་ཡིན་པ་ཐལ་ཟེར་ལབ་ཀྱི་མི་འདུག་བ་ཁྱོན་ནས། བྱས་ཙང་འདི་དཔེ་དེ་ཚན་རིག་འགྲོ་མཁན་ཚང་མ་ཞེ་པོ་ཁྱད་པར་ཕྱིན་སོང་། མཇུག་ལ་ཁོང་ཚོ་གི་ཕར་ཕྱོགས་ཀྱི་དེ་བློ་སྐྱེད་ལེན་ཡས་དང་ཉན་ཡས་དེ་ཚོ་གི་དཔེ་ཡར་རྒྱས་ཞེ་པོ་ཕྱིན་སོང་། འོ་དེ་འདྲས་ཀྱི་ཁྱད་པར་ཡོད་རེད། དེ་འདྲས་ཀྱི་ཁྱད་པར་ཡོད་རེད། ག་རུ་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ནང་ལ་དེ་འདྲས་རེད། སྐད་ཆ་ཉན་ཤེས་པ་དགོས་འདུག་ཨ། ཁོ་ཉན་ཡས་ལ་ཨམ་ཅོག་གཉིས་སྤྲད་བཞག་ཡོད་རེད། ཤེས་ཁ་གཅིག་མ་གཏོགས་ཡོད་མ་རེད། ཁ་ཤེས་ཉུང་ཙམ་བྱས་ནས་དེ་གཅིག་རེད། ད་དེ་ནས་གཅིག་ང་གསལ་པོ་ཞེ་པོ་དྲན་འདུག་ཕོ་བྲང་ལ་ཚན་རིག་དེ་འདྲས་ཀྱི་བགྲོ་གླེང་བསམ་བློ་བཏང་ཡས་དེ་ད་ཀླད་པས་ཀྱི་བཏང་གི་ཡོད་རེད། སེམས་ཀྱི་བཏང་གི་ཡོད་རེད་ཟེར་སྐད་ཆ་མང་པོ་ཞེ་པོ་ཅིག་བཤད། དེ་འདྲས་གཅིག་ནས་གསོལ་ཇ་བར་གསེང་ཅིག་བཏང་སོང་། གསོལ་ཇ་བར་གསེང་ཅིག་སྒང་ལ་ཚན་རིག་པ་ཁ་ཤས་ཅིག་ང་མཉམ་དུ་སླེབས་སོང་། ང་ཚོས་ཨ་ནི་ག་འདྲས་བྱུང་སོང་ལབ་སོང་། ད་དེ་ནི་དཔེ་ཡག་པོ་བྱུང་སོང་ལ་ཡིན། ག་རེ་ཡིན་ན་ཟེར། ག་རེ་ཡིན་ན་ཟེར་དུས། ད་གཅིག་གིས་ཀླད་པ་གི་བསམ་བློ་བཏང་གི་ཡོད་རེད་ཟེར་དུས། གཅིག་གིས་སེམས་ལ་བསམ་བློ་བཏང་གི་ཡོད་རེད་ཟེར། ད་སྐད་ཆ་མང་པོ་ད་བློ་སྐྱེད་ལེན་འདུག་བ་ཟེར་ལ་ཡིན། ཡིན་ན་ང་ལ་བློ་སྐྱེད་ག་རེ་ལགས་ཟེར་ན། ཀླད་པ་གི་བསམ་བློ་བཏང་གི་ཡོད་ན་འདྲ། སེམས་ཀྱི་བསམ་བློ་བཏང་གི་ཡོད་ན་འདྲ། མི་ཁོ་གི་འགུལ་སྐྱོད་ཅིག་བཏང་ནས་ཅིག་བྱས་ན། ཀླད་པ་འགྱུར་གི་ཡོད་ན་འདྲ། སེམས་འགྱུར་གི་ཡོད་ན་འདྲ། འགྱུར་ནས་ཡག་པོ་ཆགས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཆགས་སོང་། བསམ་བློ་བཏང་མཁན་དེ་ཀླད་པ་ཡིན་ན་ཡིན། སེམས་ཡིན་ན་ང་ཞེ་དྲག་ཞེ་དྲག་ཁྱད་པར་མི་འདུག་གང་ཅི་མི་ཡག་ཏུ་འགྲོ་ཡི་ཡོད་པ་དེ་གསལ་པོ་ཆགས་འདུག་བ་ཟེར་དེ་འདྲའི་ལབ་ཡས་བྱུང་། དེ་བྱེད་དུས་དེ་དཔེ་དེ་ག་རེ་ཟེར་དགོས་རེད། དེ་འདྲའི་བགྲོ་གླེང་བྱས་དུས་ད་ཕན་ཐོགས་ཆེན་པོ་ཤེས་ཀྱི་རེད། ཚན་རིག་པ་ཚོས་དེ་འདྲའི་ལྐུགས་པ་མ་རེད་བ། བྱས་ཙང་ནང་ཆོས་ནས་ཞེ་པོ་ཅིག་གླེང་ཡས་མེད་ན་ད་ལོ་མཐུད་ནས་དེ་འདྲ་བྱེད་ཀྱི་མ་རེད་བ། རེད་བ། ཁོ་རང་ཚོ་ལ་ཞེ་པོ་ཅིག་ཕན་གྱི་ཡོད་རེད། ཚན་རིག་པ་ཁ་ཤས་དཔེ་དེ་ནང་ཆོས་འདི་བགྲོ་གླེང་བྱས་ནས་བྱས་ནས་ཁོ་མི་ཡག་པོ་ཆགས་སོང་ཟེར་མཁན་དེ་འདྲ་ཡོད་རེད། འགྱུར་སོང་ཟེར་མཁན་དེ་འདྲ་ཡོད་རེད། ཚན་རིག་པའི་ནང་ལ་ཡང་སྤྱིར་བཏང་ཚན་རིག་པ་ཟེར་མཁན་དེ་གུ་ཡངས་པོ་དང་ཐག་གཅོད་མ་བྱེད་མཁན་ཁོ་རང་ཚོ་ལྟ་སྟངས་ཅིག་ཡག་པོ་ཅིག་ཡོད་རེད། དང་པོ་ནས་འདི་རེད་ཟེར་ཁྱོན་ནས་ལབ་གི་མ་རེད། མི་ཁ་ཤས་ཀྱིས་གོ་བསྡུར་བྱས་ནས་ད་ཕལ་ཆེར་འདི་ཡིན་ས་རེད་ཟེར་ལབ་གི་རེད་མ་གཏོགས་གི་དེ་འདྲའི་གུ་ཡངས་པོ་ཡོད་རེད། ཡིན་ན་ཁོ་ནང་ཆོས་ཀྱི་བསམ་བློ་བཏང་སྟངས་ལྟ་སྟངས་མང་པོ་ཞེ་པོ་ཅིག་ཤེས་ཀྱི་མེད་དུས་དེ་ཁོང་ཚོ་ལ་ཅིག་ལབ་ཡོང་དུས། དཔེ་དེ་ཁོང་ཚོས་དགའ་ཐག་ཆོད་ནས་ཧང་སངས་ནས། དཔེར་ན་ང་ངོ་ཤེས་པ་ཚན་རིག་པ་དཔེ་ཡག་པོ་རེད། སྤོ་ལགས་ཅིག་ད་གྲོངས་སོང་། ཁོས་གི་དེ་འདྲའི་སེམས་དང་སྲོག་གི་ཚོགས་འདུ་ཅིག་ཚོགས། འདི་སྐབས་ལ་རྟེན་འབྲེལ་གྱི་སྐད་ཆ་མང་པོ་ཅིག་བྱུང་རེད། དེ་ནས་མཇུག་མ་ང་ཚོ་དཔེ་མཛོད་ཀྱི་ཚན་རིག་ཟབ་སྦྱོང་ཅིག་ལ་ཁོ་རང་བསླབ་ག་སྐྱབས་སུ་ཌེ་ཝིད་ཕིན་ཀིལ་སི་ཊན་ཟེར་གྱི་སྤོ་ལགས་ཅིག་རེད། ཁོ་རང་ལ་ང་ཚོ་གི་ངའི་རྒན་ལགས་རྒན་བློ་བཟང་རྒྱ་མཚོ་གིས་བརྩམས་བཞག་པའི་རྟེན་འབྲེལ་བསྟོད་པའི་གི་འགྲེལ་པ་དེ་ཨིན་ཇི་ནང་ལ་དཔེ་མཛོད་ཀྱི་པར་བརྒྱབ་ཡོད་རེད། དེ་ཁོ་རང་ལ་སྤྲད། རྗེ་རིན་པོ་ཆེ་གསུང་རེད་བ། རྒན་ལགས་ཀྱི་འགྲེལ་པ་དེ་རེད། དེ་གསུངས་ནས་ཁོ་བསམ་བློ་བཏང་བསམ་བློ་བཏང་ནས་ཁོ་དཔེ་དེ་དངོས་གནས་ང་ཚོ་དཔེ་ཆ་སྒོམ་ཆེན་པ་ནང་བཞིན་ཡོད་རེད་ད། ང་ཚོ་ཁ་ལག་ཟ་མཉམ་དུ་སྡོད་དུས་སྐད་ཆ་ཞེ་དྲག་བཤད་ཀྱི་མ་རེད། ཨོ་ཀེ། ཨོ་ཀེ། ཨོ་ལ་འདི་མ་གཏོགས་ཞེ་དྲག་བཤད་ཀྱི་མ་རེད། དེ་ནས་འཇམ་ཐིང་ངེ་ཁོ་བསམ་བློ་བཏང་བསྡད་ཀྱི་རེད། དེ་ནས་ཁོ་དེབ་དེ་ཀློག་ནས་ག་རེ་བྱས་ཟེར་ན། ང་ཚོ་གི་ཚན་རིག་ནང་ལ་ལྟོས་གྲུབ་ཀྱི་ལྟ་བ་ཟེར་མཁན་དེ་འདྲས་ཡོད་རེད་དེ། དེ་ཚོ་དངོས་པོ་དེ་ཚོ་ལ་མ་གཏོགས་ཁྱབ་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་ཤེས་ཕྱོགས་ཀྱི་ལྟོས་གྲུབ་ལྟ་བ་ཟེར་དེ་དངོས་པོ་དང་དངོས་མེད་དང་ཚང་མ་ལ་ཁྱབ་ཀྱི་འདུག་བ། ང་དཔེ་ཧ་ལས་སོང་། ད་ཡིན་ན་དེ་ཁྱབ་ཀྱི་ཡོད་པ་དེ་ངས་ཁྱབ་ཀྱི་འདུག་ཟེར་ལབ་ན་ཕན་གྱི་མ་རེད། ཚན་རིག་གི་ཡང་འཕྲུལ་ཆས་ཐོག་ནས་བརྟག་དཔྱད་བྱས་ནས་ཁུངས་སྐྱེལ་དགོས་རེད་བ། དེ་ཁུངས་སྐྱེལ་ཐུབ་པ་བྱེད་ཀྱི་ཡིན་ཟེར་ལབ་ནས་ཁོས་ལོ་ཁ་ཤས་ཀྱི་དཀའ་ལས་བརྒྱབ་རེད། དེ་ནི་སྟབས་མ་ལེགས་པ་ཅིག་ལ་ཁོ་གྲོངས་སོང་བ། བྱས་ཙང་དེ་འདྲའི་ཡིད་འཕྲོག་མཁན་མང་པོ་ཡོད་རེད། བྱས་ཙང་སྐུ་མདུན་གྱིས་ད་མཐའ་སྡོམ་འདི་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་དྲིན་རྗེས་དྲན་གྱི་ང་ཚོ་འདི་ཚོགས་འདུ་ཚོགས་ཀྱི་ཡོད་ཙང་། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་གསལ་བོ། རྡུལ་སྙེད་སྟེང་གི་འཇིག་རྟེན། Universe in a Single Atom ནང་གསལ་བོ་བྲིས་ཡས་ག་རེ་ཟེར་ན། ཚན་རིག་དང་ནང་ཆོས་གཉིས་སྐད་ཆ་བཤད་ནས་སུ་ཐོབ་ཀྱི་འདུག་སུ་རྒྱལ་གྱི་འདུག་སུ་ལ་ལྟ་གྲུབ་ཟབ་པ་འདུག་སུ་ལྟ་གྲུབ་སྐྱོ་བ་འདུག་འདི་མ་རེད། གཉིས་ཀ་ཟུང་འབྲེལ་ཐོག་ནས་འགྲོ་བ་སེམས་ཅན་འགྲོ་བ་མི་ལ་ཕན་ཐོགས་ཡག་པོ་བྱེད་ཐུབ་ཡས་ཅིག་ལུས་དང་འབྲེལ་བསྡད་པའི་གི་གནས་ཚུལ་དཀའ་ངལ་མང་པོ་ཞེ་པོ་ཅིག་ཚན་རིག་དང་འཕྲུལ་ཆས་ཐོག་ནས་སེལ་ཐུབ་ཀྱི་རེད། བསམ་བློ་དང་འབྲེལ་བསྡད་མཁན་མང་པོ་ཅིག་ནང་ཆོས་ཀྱི་ལྟ་གྲུབ་ཐོག་ནས་སེལ་ཐུབ་ཀྱི་རེད། བྱས་ཙང་ལུས་སེམས་གཉིས་ཀ་ལ་བདེ་སྐྱིད་སྟེར་དོན་དག་ལ་ད་གཉིས་ཀ་གི་མཉམ་དུ་ག་རེ་ཟེར་དགོས་རེད། ད་དཔུང་པ་མཉམ་གཤིབ་བྱས་ནས་ཨ་ནི་བློ་སྐྱེད་ལེན་རེས་བྱེད་དགོས་འདུག་ཟེར་ཏེ། ད་དམིགས་ཡུལ་དེ་རང་རེད། སྐུ་མདུན་གྱིས་ད་ག་རེ་ཟེར་དགོས་རེད། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་བ་ནང་བཞིན་སྐུ་མདུན་གྱིས་བཀའ་ག་ཚད་མ་ཅིག་གནང་ཡོད་ན་ཡང་དགོངས་པ་ཐ་མ་ཐ་མ་བབས་ས་དེ་སྙིང་རྗེ་དང་འདི་ཚོ་དོན་དག་མེད་པ། ད་གིན་ཁ་ཤས་གསུངས་སོང་བ། དོན་དག་མེད་པ་མྱང་འདས་ཟེར་ཏེ། དེ་ག་རང་ཟེར་གྱི་ཡོད་རེད། དོན་དག་མེད་པ་མྱང་འདས་ཤག་སྙིང་སྡེ་པ་གཅིག་ནས་འདུག་གི་ཡོད་རེད། སྒྲུབ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་ནི་དགོས་དགོས་མང་ཐག་ཆོད་རང་སྙིང་རྗེ་ད་དེ་སེལ་ཡས་ཐབས་ཤེས་འདྲ་ཅིག་དེ་རང་རེད་ད། ང་ཚོ་ད་ལྟ་ཆོས་ལུགས་མ་བསྟེན་བཟང་སྤྱོད་བསླབ་ཡས་འགོ་བཙུགས་དུས། སྐུ་མདུན་ད་ག་རང་གསུངས་སོང་། ང་ཚོ་བོད་པའི་མཚམས་བཅད་ཁ་ནས་མ་གྱུར་སེམས་ཅན་ཐམས་ཅད་ནི་ཡང་སེ་ལབ་ཀྱི་ཡོད་རེད་བ། ད་མ་གྱུར་སེམས་ཅན་ཐམས་ཅད་བོད་པ་གཅིག་པུ་རེད་པས། མ་གྱུར་སེམས་ཅན་ཐམས་ཅད་ནང་ལ་ཨ་ལས་གཞན་དག་མ་བྱུང་ན་མི་ཐམས་ཅད་ཡོད་རེད་བ། བྱས་ཙང་མི་ཐམས་ཅད་ལ་ཕན་ཡས་ཆེད་དུ་ད་ལས་ཀ་ཅིག་བྱེད་དགོས་འདུག་ཟེར་ཏེ། བྱས་ཙང་ད་ང་ཚོ་གཅིག་ག་རེ་བྱས་ཟེར་ན། ང་རང་ཚོ་གི་ནང་ལ་བྱམས་སྙིང་རྗེ་དང་དེ་ནས་ཆོས་ལུགས་མ་བསྟེན་བཟང་སྤྱོད་འདི་འདྲའི་ཐོག་ནས་ད་ཕན་ཐོགས་བྱས་ནས་འགུལ་སྐྱོད་གཏང་དགོས་འདུག་ཟེར་འདི་གསུང་གི་ཡོད་རེད་སྐུ་མདུན། འོ་ད་དམིགས་ཡུལ་དེ་དེ་རང་རེད་མ་གཏོགས་ཀྱི་ང་བོད་པ་དང་རྒྱ་མི་དང་འདི་སྐད་ཆ་གང་ཡང་ཡོད་མ་རེད་བ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།